ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་4 པ་ས་ག་ཟླ་བའི་ཚེས་པ་4 དང་ཕྱི་ལོ་2026 ལོའི་ཟླ་བ་5 པའི་ཚེས་20 རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་དང་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11 པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་སྐོར་རྒྱ་ནག་གཞུང་ལ་ནན་བརྗོད་གནང་བའི་སྐོར། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་བོད་ཀྱི་ནང་བསྟན་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཚོགས་ཆེན་དབུ་འཛུགས་གནང་བའི་སྐོར། རྩིས་ལོ་2025-26 ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་མཆོག་དང་མཇལ་འཕྲད་གནང་བའི་སྐོར། དེ་ནང་བཞིན་འབུམ་ལ་བསྟན་འཛིན་སྒང་ས་གནས་འཐུས་ཚོགས་སྐབས་12 པའི་ཚབ་གསར་ཚོགས་གཞོན་གྱིས་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་དང་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་གཉིས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་5 པའི་ཚེས་20 རེས་གཟའ་ལྷག་པའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་ཤིགས་རྡོ་རྗེའི་ཁམས་སུ་བརྟན་པའི་ཆེད་དུ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་གཉིས་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཆུ་བཞི་སྒང་དྲུག་གཞིས་བྱེས་ཐུན་མོང་ནས་རིགས་གསུམ་པདྨའི་རང་མདངས་ཞེས་པའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། དེ་ནང་བཞིན་ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བྱམས་བརྩེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11 པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་སྐོར་རྒྱ་ནག་གཞུང་ལ་ནན་བརྗོད་གནང་བ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་གིས་བརྒྱུད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་གནང་སྐོར་ཕྱིའི་སྲིད་གཞུང་ནས་ཐེ་བྱུས་མི་ཆོག་ཅེས་གསུངས་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་5 པའི་ཚེས་18 ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་ཊོ་མི་པི་གུད་ལགས་ཀྱིས་གཞུང་འབྲེལ་བསྒྲགས་གཏམ་ཞིག་འདོན་སྤེལ་གནང་བའི་ནང་དུ། སྤྱི་ཟླ་5 པའི་ཚེས་17 ཉིན་མོ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་31 འཁོར་བའི་ཉིན་མོ་ཞིག་ཡིན་སྐོར་དྲན་སྐུལ་དང་སྦྲགས། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་བརྒྱུད་པའི་ནང་མི་སྐུ་འཁོར་ལྷན་རྒྱས་འཕྲལ་དུ་གློད་གྲོལ་གཏོང་དགོས་ལ། བོད་མིའི་ཆོས་དད་རང་དབང་ལ་སྡུག་སྦྱོང་མནར་གཅོད་གཏོང་མཚམས་འཇོག་དགོས་སྐོར་འཁོད་ཡོད་པ་རེད། ལྷག་པར་དུ་བསྒྲགས་གཏམ་འདིའི་ནང་ཨ་རི་གཞུང་ནས་བོད་མིའི་ཆོས་དད་རང་དབང་དང་བོད་མི་རྣམས་ཀྱིས་སོ་སོའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་བསྐྱར་ནན་གནང་བ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་གིས་བརྒྱུད་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ངོས་འཛིན་གནང་སྐོར་ཕྱིའི་སྲིད་གཞུང་ནས་ཐེ་བྱུས་མི་ཆོག་ཅེས་གསལ་པོར་བཀོད་ཡོད་པ་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11 པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་31 འཁོར་བའི་ཉིན་མོ་དང་བསྟུན་ཆེད་ཁེན་བྷ་རར་བོད་རིགས་མཐུན་ཚོགས་ནས་མར་མེའི་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་འདིའི་ཐོག་ལ་ཨོ་གླིང་རྒྱལ་ས་མངའ་ཁུལ་གྱི་ཕྱོགས་འགལ་ཚོགས་པའི་རིག་གཞུང་སྣ་མང་གི་བློན་ཆེན་ཕི་ཊར་ཁེན་ལགས་དང་གྲོས་ཚོགས་འཐུས་མི་ཨན་ཌྲུ་བྷེ་ཌོག་ལགས་རྣམ་གཉིས་ནས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོད་པ་གསུངས་གནང་འདུག། སྐབས་དེར་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་གནང་སྐོར་ཐེ་བྱུས་དང་ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་གསུངས་གནང་འདུག། ཕྱོགས་མཚུངས་སྦྲག་སེལ་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྦེལ་ཇམ་ནང་གི་བོད་མིའི་ཚོགས་པ་ཁག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྦྲག་སེལ་ཡན་ལག་ལས་ཁུངས་རླུང་རྟ་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་དང་མཉམ་འབྲེལ་གྱི་ཐོག་ནས་ཉེ་ལམ་ཕྱི་ཚེས་17 ཉིན་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྒོ་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11 པ་མཆོག་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་31 འཁོར་བའི་ཉིན་མོ་དེ་རྗེས་དྲན་ཞུས་གནང་འདུག། ལས་འགུལ་འདིའི་སྐབས་སུ་སྦྲག་སེལ་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་དོན་གྲུབ་རྒྱལ་པོ་ལགས་དང་སྐུ་ཚབ་དོན་ཁང་གི་ཡུ་རོབ་བོད་དོན་ཞུ་གཏུག་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས་རྣམ་གཉིས་ལྷན་ཞུགས་གནང་འདུག། ད་རིང་ཕྱི་ཚེས་20 རེས་གཟའ་ལྷག་པའི་ཉིན་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་དང་མཛད་རྗེས་ཞེས་པའི་བརྗོད་གཞིའི་འོག་བོད་ཀྱི་ནང་བསྟན་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཚོགས་ཆེན་དབུ་འཛུགས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90 ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ་༧གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་སྐོང་ཚོགས་གནང་བའི་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འགོ་ཁྲིད་ཁྲོད་དུ་ བུད་མེད་ཇེ་མང་དུ་སོང་བ་ན་དམག་འཁྲུག་མེད་པར་ཞི་བདེའི་མཉམ་གནས་ཀྱི་འཛམ་གླིང་ཞིག་བསྐྲུན་ཐུབ་རྒྱུའི་བཀའ་སློབ་རིམ་པ་ཕེབས་ཡོད་སྐོར་དྲན་སྐུལ་གནང་ཡོད་པ་རེད། ལྷག་པར་དུ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གིས་གོ་ལ་འདིའི་སྟེང་ཆོས་ལུགས་མང་པོ་ཡོད་པའི་ཁྲོད་ཕོ་མོ་དབྱེར་མེད་ཀྱི་ཐོབ་ཐང་འདྲ་མཉམ་གྱི་རྨང་གཞི་དེ་བཞིན་སྟོན་པ་བཅོམ་ལྡན་འདས་ཀྱིས་བསྐྲུན་ཡོད་ལ། བོད་ཀྱི་ནང་བསྟན་ཁྲོད་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་མཚོན་པའི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་སྐོར་གསུངས་པ་དང་སྦྲགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་བཙུན་མ་རྣམས་ནས་བསྟན་པ་དང་འགྲོ་བའི་དོན་དུ་ཞབས་འདེགས་བསྒྲུབ་རྒྱུར་འབད་འབུངས་དགོས་པའི་ལམ་སྟོན་གནང་ཡོད་པ་རེད། སྔར་བོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་ཀྱི་ད་རིགས་སུ་གཏོགས་པ་ཞུ་ནའི་འདྲ། རིགས་ཀྱི་ཁོངས་སུ་འདུས་པའི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་ཧི་མ་ལ་ཡ་གི་ས་ཁུལ་མང་པོ་ཅིག་ནང་ལ་ཡོད་པའི་ད་གང་ལྟར་བཙུན་དགོན་ཞེ་དྲག་མང་པོ་ཡོད་རེད། དེའི་ནང་ལ་ཡིན་ནའི་བཙུན་པ་དེ་བས་མང་ང་ཅིག་བཙུན་མ་དེ་བས་མང་ང་ཅིག་ཡོད་རེད། ཡོད་རེད། དེ་ལས་ད་གཞུང་ཆེན་མོ་ལ་ཡ་བསླབ་པ་སློབ་གཉེར་གནང་ཡག་གི་འདི་འདྲས་ཅིག་སྔར་ཕྱག་སྲོལ་འདི་འདྲས་ཅིག་བྱུང་ཡོད་མ་རེད་བ། ད་འདི་འདྲས་ཅིག་མ་བྱུང་པ་ཡིན་དུས་ད་རིམ་པས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་མ་འོངས་པའི་མངོན་གཟིགས་ཀྱི་ཐོག་ནས། ད་ག་ནང་བཞིན་གྱི་དཔེ་ཞེ་པོ་ཅིག་གི་དགོངས་བཞེད་རྒྱ་ཆེན་པོ་ཅིག་གི་ཐོག་ནས་བཙུན་མ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་། འདོན་ཆོས་སྤྱོད་ཙམ་མ་ཡིན་པ་ད་གིན་དྲུང་ཆེ་མཆོག་གིས་རྒྱལ་བ་རིན་པོ་ཆེ་དགོངས་བཞེད་གསལ་སྟོན་གནང་བའི་སྐབས་ལ་གསུངས་པ་ནང་བཞིན་གྱི་འདོན་ཆོས་སྤྱོད་དེ་འདྲ་ཅིག་བློ་འཛིན་གནང་དེ་འདྲ་ཙམ་མ་ཡིན་པ་གཞུང་ཆེན་མོ་ལ་ཡང་བསླབ་པ་སློབ་གཉེར་བྱེད་དགོས་རེད་བྱས་ནས་བཀའ་སྔ་ཙམ་ནས་ཕེབས། དེ་འདྲས་ཀྱི་ཕེབས་པ་ཙམ་དུ་མ་ཟད་པའི་ད་དེ་དང་འབྲེལ་བའི་བཀའ་གནང་བ་ཙམ་དུ་མ་ཟད་པའི་དེ་དང་འབྲེལ་བའི་ཐོག་ལ་ཡང་ད་སྐུལ་མ་རེད། ཁོར་ཡུག་ཞེ་པོ་ཅིག་བསྐྲུན་གནང་ནས། དཔེར་ན་ད་ལྟ་རྒྱ་གར་ནང་ལོགས་ལ་ཆ་བཞག་ནས་བཙུན་མའི་དགོན་པ་མང་པོ་ཞིག་ཡོད་རེད། བཙུན་མའི་དགོན་པ་འདི་འདྲ་ཞིག་སྔོན་ལ་ཚུགས་བསྡད་ཡག་སློབ་གཉེར་གནང་ས་གི་འདི་འདྲ་ཞིག་ཚུགས་ཡག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། བཙུན་མའི་དགོན་པ་ཚུགས་པ་ཙམ་དུ་མ་ཟད་པའི་འདིའི་ནང་ལོགས་ལ་ཡང་བསླབ་པ་སློབ་གཉེར་གནང་ཡག་གི་ད་ཕྱག་སྲོལ་བཟང་པོ་འདི་འདྲ་ཞིག་བྱུང་ཡག་དེ་ཡང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། ད་འདི་འདྲ་ཞིག་ཕྱག་སྲོལ་བཟང་པོ་བྱུང་བའི་ཐོག་ལ་ཡང་ད་དགེ་བཤེས་མ་ང་ཚོ་བཏང་གི་ཡོད་ཟེར་ཡག་དང་། ད་ག་ནང་བཞིན་གྱི་དགེ་བཤེས་མ་རྣམ་པ་ཚོ་ཕྱག་འཁྱེར་དེ་འདྲ་རག་སོང་གསུང་བ་མ་ཡིན་པ། གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དེ་བཙུན་མ་རྣམ་པ་ཚོ་ཕྱག་དཔེ་གཟིགས། ཕྱག་དཔེ་གཟིགས་པའི་ཐོག་ནས་ད་དགེ་བཤེས་མ་འདུག་བཏང་ནས་གཙོ་བོའི་དགོངས་བཞེད་དེ་བསྟན་པ་དང་འགྲོ་བ་ལ་ཡང་ཕན་ཡག་གི་དགོངས་བཞེད་དེ་ཡིན་པ་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་འདྲ་བའི་གོ་སྐབས་བཟང་པོ་དེ་བེད་སྤྱོད་ཡང་དག་པ་ཞིག་གནང་བའི་ཐོག་ལ་བསྟན་པ་དང་འགྲོ་བ་ལ་ཡང་ཕན་པ་ཅིག་དེ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་སྒྲུབ་ཐུབ་པ་ཅིག་ལྷག་པར་དུ་ད་ལྟའི་སྐབས་ལ་ཡང་རྒྱལ་བའི་བསྟན་པ་རིན་པོ་ཆེ་ཧ་ལས་པའི་ཉག་ཕྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་བའི་ཉག་ཕྲ་བོ་འདིའི་སྐབས་ལ་ཡང་ད་འདིར་ཕེབས་པའི་དགེ་བཤེས་མ་རྣམ་པ་གཙོ་བོར་གྱུར་པའི་བཙུན་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་གནས་གཞན་དང་གཞན་ལ་བཞུགས་པའི་བཙུན་མ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ལྟའི་གཉན་འཕྲང་དང་། ད་ག་ནང་བཞིན་གྱི་གོ་སྐབས་དང་བཅས་པ་འདི་འདྲས་ཀྱི་དམ་འཛིན་གྱི་ཐོག་ནས་ར་ཡག་པོ་ཅིག་འཕྲོད་པའི་ཐོག་ནས་ཧུར་ཐག་གནང་རོགས་བྱེད་ཅེས་ཞུ་བའི་གཅིག་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་དང་མཛད་རྗེས་ཞེས་པའི་བརྗོད་གཞིའི་འོག་བོད་ཀྱི་ནང་བསྟན་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་། ༧གོང་ས་ཏཱ་ལའི་བླ་མའི་རྒྱལ་རྩེའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས། བོད་ཀྱི་བཙུན་མའི་ལས་འཆར་གྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་། འགན་འཛིན་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་གཙོས་པའི་རྡ་ས་ཁུལ་གྱི་ཤེས་ཡོན་ལྟེ་གནས་ཁང་ཁག་གི་སྐུ་ཚབ་རྣམ་པ། གསུང་བཤད་གནང་མཁན་སོགས་ལྷན་འཛོམས་གནང་ཡོད་པ་དང་། སྐབས་དེར་༧གོང་ས་ཏཱ་ལའི་བླ་མའི་རྒྱལ་རྩེའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ཀྱི་ནུས་སྟོབས་གོང་མཐོར་གཏོང་རྒྱུར་མཛད་འཕྲིན་རྒྱ་ཆེ་བསྐྱངས་པ་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུར་དམིགས་ཏེ། ད་ལན་གྱི་ཚོགས་ཆེན་འདི་ཉིད་སྐོང་ཚོགས་གནང་ཡོད་པ་གསུངས་ཡོད་པ་རེད། ༧གོང་ས་ཐམས་ཅད་མཁྱེན་པས། སྤྱིར་ན་འཛམ་གླིང་འདིའི་སྟེང་བུད་མེད་རྣམས་ལ་བྱམས་བརྩེའི་ནུས་པ་ཤུགས་ཆེ་བ་དང་། བྱམས་བརྩེའི་ནུས་སྟོབས་འདི་ཡིས་འཛམ་གླིང་སྟེང་ཞི་བདེ་ཡོང་བར་ཏན་ཏན་ནུས་པ་འདོན་ཐུབ་པ་ཞིག་ཡོང་རྒྱུ་ཡིན་སྐོར་དང་། ཡང་དང་ཡར་དུ་ཡང་དུ་བཀའ་སློབ་ལམ་སྟོན་གནང་དང་གནང་བཞིན་པ་མཁྱེན་གསལ་ལྟར་རེད། དེར་བརྟེན། ༧གོང་ས་༧སྐྱབས་མགོན་ཆེན་པོས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་རྒྱུའི་ཐད་མཛད་འཕྲིན་གང་མང་བསྐྱངས་ཡོད་པར། བཀའ་དྲིན་རྗེས་དྲན་ཞུ་རྒྱུ་གལ་ཆེན་པོ་མཐོང་ནས། ཆོས་རིག་ལས་ཁུངས་དང་ཏཱ་ལའི་བླ་མའི་དགེ་རྩ་གཉིས་ནས་ཐུགས་འགན་གཙོ་བཞེས་ཀྱིས། བོད་ཀྱི་བཙུན་མའི་ལས་འཆར་ཁང་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ནས་རྒྱབ་སྐྱོར་མཉམ་ཞུགས་ཀྱིས་གོ་སྒྲིག་ཞུས་པའི་ལས་འཆར་ཞིག་ཆགས་བསྡད་ཡོད། ད་རིང་ཕྱི་ཚེས་20་དང་སང་ཉིན་ཕྱི་ཚེས་21་ཉིན་གྲངས་གཉིས་རིང་ལ་འཚོགས་བཞིན་པའི་ཚོགས་ཆེན་འདི་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་༧གོང་ས་ཏཱ་ལའི་བླ་མའི་དགེ་རྩ་གཉིས་ནས་བོད་ཀྱི་བཙུན་མའི་ལས་འཆར་དང་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་ཆེན་འདིའི་ཐོག་ལ་བཙུན་དགོན་ཁག་ནས་དགེ་བཤེས་མ་དང་མཁན་མོ། སློབ་དཔོན་མ། བཙུན་མ་བཅས་ཁྱོན་ཚོགས་བཅར་བ་86་མཉམ་ཞུགས་གནང་གི་ཡོད་པ་རེད་འདུག། སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པས་རྩིས་ལོ་2025-26་ལོའི་རྩིས་ཁྲ་ཁག་ལ་རྩིས་ཞིབ་བྱེད་པོའི་ཚོགས་ཆུང་ནས་ཟླ་བ་7་མ་ཟིན་ཙམ་གྱི་རིང་ལ་རྩིས་ཞིབ་གནང་རྗེས། ཁ་སང་ཕྱི་ཚེས་19་རེས་གཟའ་ཟླ་བའི་ཉིན་ལས་དོན་ཡོངས་སུ་མཇུག་སྒྲིལ་འདུག། དེ་ཡང་རྩིས་ལོ་2025-26ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་རྩིས་ཞིབ་བྱེད་པོའི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། ཚོགས་དྲུང་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ཟླ་བ་ལགས། ཚོགས་མི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ཡེ་ཤེས་སྒྲོལ་མ་ལགས་བཅས་ནས་ཕྱི་ལོ་2025ལོའི་ཟླ་བ་10པའི་ཚེས་28ཉིན་ནས་ལས་དོན་དངོས་སུ་འགོ་འཛུགས་ཀྱིས་ཟླ་བ་7མ་ཟིན་ཙམ་གྱི་རིང་རྩིས་ཁྲ་ཁག་ལ་ཞིབ་འཇུག་གནང་ནས། ཚོགས་ཆུང་གི་ལས་དོན་ཡོངས་སུ་ལེགས་གྲུབ་དང་བསྟུན་ཆེད། ཁ་སང་རེས་གཟའ་ཟླ་བའི་ཉིན་ཚོགས་ཆུང་གི་ལས་བསྡོམས་དང་སྙན་ཐོ་དེ་བཞིན་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱི་བརྒྱུད་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ལིང་ཆའེ་ལུང་ལགས་དང་མཇལ་འཕྲད་གནང་འདུག། དེ་ཡང་ཉེ་ལམ་ཕྱི་ཚེས་17ཉིན་ལ་ཐའེ་ཝན་གཞུང་ཚབ་ཁང་ནས་མགྲོན་འབོད་གནང་བ་ལྟར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་རྣམ་གཉིས་ཇི་ནི་ཝར་རྟེན་གཞི་བྱས་པའི་སྲིད་འཛིན་མགྲོན་ཁང་ནང་དུ་འཚོགས་བཞིན་པའི་ཐའེ་ཝན་གྱི་ཤེས་རབ་གསོ་རིག་དང་འཕྲོད་བསྟེན་ཐོན་ལས་འགྲེམས་སྟོན་ཞེས་པའི་ལས་རིམ་ཐོག་ལ་མཉམ་ཞུགས་གནང་འདུག་ཅིང་། མཛད་སྒོའི་ཐོག་ལ་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་མཆོག་དང་འཕྲོད་བསྟེན་བློན་ཆེན་མཆོག་གཙོ་བཞུགས་གནང་འདུག། ཉིན་དེ་ལ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ལིང་ཆའེ་ལུང་ལགས་ཀྱིས་གཙོས་པའི་ཐའེ་ཝན་གཞུང་ཚབ་པ་དང་ཐའེ་ཝན་གཞུང་གི་རྒྱལ་སྤྱིའི་ཚོང་ལས་ལྷན་ཁང་གི་སྐུ་ཚབ་སོགས་དང་མཇལ་འཕྲད་གནང་འདུག། ཁ་ཉིན་ཕྱི་ཚེས་15ཉིན་ལ་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ཕུན་ཚོགས་ཚེ་རིང་ལགས་ཀྱིས་འབུམ་ལ་བསྟན་འཛིན་སྒང་ས་གནས་འཐུས་ཚོགས་སྐབས་12པའི་ཚོགས་གཞོན་གྱི་ལས་ཁུར་དམ་འབུལ་ཞུས་གནང་འདུག། དེ་ཡང་འབུམ་ལ་བསྟན་འཛིན་སྒང་གི་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་རབ་བརྟན་ཚེ་རིང་ལགས་ཀྱི་རྐང་འགན་འཁུར་འོག་ཉེ་ལམ་ཕྱི་ཚེས་15ཉིན་ལ་དྲ་ལམ་བརྒྱུད་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ས་གནས་འཐུས་ཚོགས་སྐབས་12པའི་ཚབ་གསར་ཚོགས་གཞོན་ཕུན་ཚོགས་ཚེ་རིང་ལགས་ཀྱིས་ལས་ཁུར་དམ་འབུལ་ཞུས་གནང་འདུག། དམ་འབུལ་གྱི་ལས་རིམ་འདི་དང་བསྟུན་ཆེད་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་ཚོགས་བཅར་ཡོད་པའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་རྣམས་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་པ་རྣམས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་དོན་ཚན་ཁག་ཅིག་ངོ་སྤྲོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།